རྒྱལ་ཡོངས་ཀྱི་ཡིག་གཟུགས་ཉིན་མོ་སྐབས་གསུམ་པ། ཐེངས་གསུམ་པ་ཟེར་གོ་ནོ། སྐབས་གསུམ་པ་ཟེར་གོ་ནོ་འདི་དག་གོ་འདི་ད་ཐོན་ལ་ཉེ་བོ། དེ་ཡིན་དུས་ད་ཚོ་ངས་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་དང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་བོད་རིག་པ་སློབ་གླིང་གི་དགེ་རྒན་དང་སློབ་མ་ཡོངས་ཀྱི་ཚབ་བྱས། རྒྱལ་ཡོངས་ཀྱི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྐབས་གསུམ་པ་འདི་ཐོན་ནོ་འདི་རྟེན་འབྲེལ་ཞུ་ནི་ཡིན། དེ་ཡིན་དུས་ད་ཚོ་ད་རྒྱལ་ཡོངས་ཀྱི་ཉིན་མོ་ཡིག་གཟུགས་ཉིན་མོ་སྐབས་གསུམ་པ་ཟེར་གོ་ནོ་འདི་དག་འདི་2017གི་ལོ་ད་རྒྱལ་ཡོངས་ཀྱི་ཡིག་གཟུགས་མཁན་པོ་འདི་ཚང་མ་ངི་ཆོའི་སློབ་གླིང་ནང་ནས་ཡིག་གཟུགས་ཀྱི་འགྲན་སྟོན་གྱི་ལྟད་མོ་ཟིག་འདི་བྱ་འགུལ་ཟིག་སྤེལ་གོ་རུ་ད་ཚོ་ཡིག་གཟུགས་མཁན་པོ་ཚང་མ་ཆབས་གཅིག་ག་ཚོགས་པའི་ཇུས་གཞི་དེ་ག་ཞིག་ཆེ་སོང་ད། ལོ་རེ་རེ་གི་ཟླ་4བ་གི་ཚེས་30འདི་དག་འདི་ད་ཆི་ཟེར་དགོས་ནི་རེད། ད་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཡིན་ཟེར་གཏན་འཁེལ་བྱས་ནི་རེད། དེ་ཡིན་དུས་ད་ཚོ་ད་འདི་དག་འདི་འདི་ག་གཏན་འཁེལ་ཡེད་དགོས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཛམ་གླིང་ང་མཚོན་རྒྱུ་ན་དཔེ་ཀློག་ཉིན་མོ་ཟེར་དགོས་ནོ་དེ་ཡོད་གི། ཨ་ཆོ་བོད་ལ་མཚོན་རྒྱུ་ན་ཡིག་གཟུགས་འདི་དག་འདི་ཙི་ཙི་རིག་གནས་གལ་ཆེན་ཟིག་རེད། དེ་ཡིན་ནོ་རྐྱེན་གི་འདི་ར་ཆི་ཟིག་རེད་ཟེར་ན་འདི་འདི་མོ་གི་ཉིན་མོ་ཟིག་གཏན་འཁེལ་བྱས། བོད་གི་སློབ་མ་ཚང་མ་ཡིག་གཟུགས་འདི་དག་འདི་བློ་ཁ་ཕྱོགས་རྒྱུ། ན་བློ་ཁ་མ་ཕྱོགས་ན་སྐྱོན་ཆི་ཟིག་ཡོད་གི་ཟེར་ན། ད་དེ་རིང་ནངས་ཀ་ལྟ་བུ་མཚོན་རྒྱུ་ན། གློག་ཀླད་ར་སོགས་པ་འདི་ཚང་མ་ཡ་ར་དེར་ཁྱེར་འོང་ད་ཆི་ཟིག་རེད་ཟེར་ན། མྱི་ཚང་མ་གློག་ཀླད་ར་སོགས་པ་འདི་གི་ནང་ནས་ཡིག་གཟུགས་ར་སོགས་པ་འདི་སྤེལ་རྒྱུ། འདི་འབྲི་རྒྱུ། རྩོམ་ར་སོགས་པ་འདི་ཡང་ཡིག་གཟུགས་ར་སོགས་པ་འདི་གི་ད་འདི་གློག་ཀླད་ར་སོགས་པ་འདི་གི་ནང་ནས་འབྲི་རྒྱུ་ར་འདི་གི་གོམས་སྲོལ་འདི་ཆི་ཆགས་བསྡད་གི་མོ། ཆགས་ནོ་གི་མི་ཚད་གི་འདི་གི་ཤུགས་འདྲ་འདྲ་བོ་ལྟ་བུ་རྒྱ་ཇེ་ཆེ་འགྱོ། དེ་ཡིན་དང་ན་ཨ་ཆོ་གི་སྲོལ་རྒྱུན་གི་མེས་པོ་ནང་གི་ལོ་ངོ་སྟོང་ཕྲག་དུ་མ་འཚོ་བ་དང་ཉམས་མྱོང་གི་ཁྲོད་ནས་ཡིག་གཟུགས་ཟེར་གོ་ནོ་འདི་དག་འདི་འཛིན་སྐྱོང་སྤེལ་གསུམ་བྱས་མ་ར་འོང་ནོ་གི་རིག་གནས་འདི་དག་འདི་ཉམས་རྒུད་ལ་འགྱོ་གོ་ནོ་གི། འདི་ཉེན་ཆེ་ནོ་གི་དེ་མོ་ཟིག་གི་གནས་ཚུལ་ལ་གཟིགས་ཡོད་གི། འདི་དག་འདི་ཨ་ཆོ་བོད་ཁེར་བོ་མ་རེད། རྒྱ་མི་རིགས་ལ་མཚོན་རྒྱུ་ན་ར་ད་གནས་ཚུལ་དེ་ཡོད་གོ་གི། དེ་རིང་ནངས་ཀ་གི་རྒྱ་མི་རིགས་གི་མྱི་ཚང་མ་གི་ར་སློབ་མ་ཚང་མ་མཚོན་རྒྱུ་ན་ར་རྒྱུགས་ར་སོགས་པ་དེ་བླངས་ན་ལག་གཉིས་གི་བཞག་བཏང་རུ་ད་ཚོ་ཁི་གི་ཡིག་ནོར་མང་ང་འབྲི་འགྱོ། དེ་ག་ཡན་ཆད་ནས་ཡིག་གཟུགས་གཞུང་གི་ལྟ་སྲོལ་མེད་ནོ། འོ་ལ། ལག་པ་གི་ལམ་ནས་ཅིག་རྩོམ་ར་སོགས་པ་དེ་རྒྱག་གོ་རུ་ད་ཚོ་ད། ཟེར་ཟེར་ཁག་ཆེན་པོ་རྒྱུ་དགོས་ནོ་དེ་མོ་གི་གནས་ཚུལ་དེ་ཡོད་གོ། དེ་ལྟར་ད་ཚོ་རྒྱ་མི་རིགས་གི་ར་ཆི་ཟེར་དགོས་ནི་རེད་ད། སློབ་མ་ཚང་མ་གི་ལག་བྲིས། འོ་ལ་ཡི་གེ་འབྲི་རྒྱུ་ལ་སོགས་པ་འདི་དག་གི་འདི་ཆི་ཟེར་དགོས་ནི་རེད་ད། མཐོང་ཆེན་རབ་དང་རིམ་པ་ཡོད་གོ། ད་རྒྱ་མི་རིགས་ཀྱི་ནང་ཁུལ་གྱི་སློབ་གྲྭ་གི་ནང་གི་ཆེད་མཁས་མང་གི་ད་ཆི་ཟེར་དགོས་ནི་རེད་ད། ན་ནིང་དོ་ཚིགས་དེ་གི་སྐུལ་སློང་འདྲ་མོ་ཡོད་གོ། སློབ་མ་ཚང་མ་གི་ལག་བྲིས་འདི་དག་གི་འདི་འུ་ཤོག་བ་ཙེ་ཤུགས་སྣོན་རྒྱག་དགོས་གི་ཟེར་གོ་ནོ། དེ་མོ་གི་གནས་ཚུལ་གི། དེ་བཞིན་དུ་ཨ་ཆོ་བོད་ལ་མཚོན་རྒྱུ་ན་ར་དེ་རེད། ད་འདི་གི་ལྷག་པར་དུ་ཨ་ཆོ་གི་ཨ་མདོ་གི་སློབ་མ་ཆོ་མཚོན་རྒྱུ་ན། ཡིག་གཟུགས་ཀྱི་ཆ་འདི་ནས་ད་ཞིག་གི་ཞན་ཆ་ཤིན་ཏུ་ལྡན་གི། ལྷ་ས་གི་སློབ་མ་ཆོ་མཚོན་རྒྱུ་ན་ཨ་དེ་དབུ་ཅན་དབུ་མེད་ཆིག་ཡིག་ར་སོགས་པ་དེ་གཞུང་གི་འབྲི་ཤེས་གི། ལྷག་པར་དུ་ཆིག་ཡིག་དེ་དག་གི་འདི་མགྱོགས་བྲིས་དེ་དག་གི་འདི་བྲིས་ནོ་ཞིག་གི་ཨ་ཆོ་གི་ངི་ཆོ་གི་སློབ་གླིང་ནང་ནས་ཡོང་ནོ་གི་སློབ་མ་ཚང་མ་བལྟས་ན་ར། ལྷ་ས་གི་སློབ་མ་ཆོ་དེ་ཆིག་ཡིག་འབྲི་རྒྱུ་ར་སོགས་པ་དེ་གི་ཆ་ནས། ནོ་ལ་དབུ་མེད་འབྲི་རྒྱུ་ར་སོགས་པ་དེ་གི་ཆ་ནས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི། ཨ་ཆོ་ཨ་མདོ་གི་སློབ་མ་ཆོ་སོང་བས་ད་འདི་དཔེ་ལེན་རྒྱུ་ན་ངི་ཆོ་སློབ་གླིང་ལྟ་བུ་མཚོན་རྒྱུ་ན་ལོ་རེ་ལོ་རེ་སློབ་མ་ཆོ་སྒོ་གསུམ་ཐོག་ནས་མཚོན་འགན་གི་ཚུལ་དུ་སློབ་ཁྲིད་གི་འཇུག་གི་ད་རེད། སློབ་ཁྲིད་སྐོར་ཚ་ཚོ་ཨ་མདོ་གི་སློབ་མ་ཆོ་མཚོན་རྒྱུ་ན་སྒོ་གསུམ་ཐོག་སོང་ན་ད་དབུ་ཅན་དུ་བྲིས་བཏང་གི། དབུ་ཅན་དུ་བྲིས་བཏང་རུ་ཚ་ཚོ་ཕྱོགས་གཅིག་ནས་མགྱོགས་ཚད་གི་ཆ་ནས་ཡང་དེ་ར་མགྱོགས་མོ་མ་རེད། ཕྱོགས་གཅིག་ནས་ཁི་གི་འདི་དབུ་ཅན་དུ་དག་གི་འདི་སྒོ་གསུམ་ཐོག་སློབ་གྲྭ་ཆེན་མོ་བ་ཟིག་གི་ད་བོ་དབུ་ཅན་མ་གཏོགས་དབུ་མེད་འདི་ སྒོ་སེམས་དག་པ་འབྲི་མི་དགོས་རེད་ད་འབྲི་མི་ཤེས་རེད་ད་ཚོ་ད་ཟེར་ཟིག་ཨེ་མེད་ཟིག་རེད། འོ་ལ། དེ་ཡིན་དུས་ད་ཚོ་འདི་དག་གི་འདི་གི་སྐོར་འདི་དག་གི་འདི་ཚང་མ་ད་ཆི་ཟེར་དགོས་འདི་དེང་རབས་གི་སྤྱི་ཚོགས་འདི་འཕེལ་རྒྱས་སོང་ནོ་གི་ཁྲོད་ནས་བྱུང་ནོ་གི་གནད་དོན་རེད། ད་ལྟ་གནད་དོན་འདི་དང་འདི་ལྟ་བུ་མི་གི་ཆ་ཆི་ཟེར་ན་ད་ཨ་ཆུ་རྒྱལ་ཡོངས་གི་བོད་མི་ཚང་མ། རྒྱལ་ཡོངས་ཀྱི་བོད་རིགས་ཀྱི་སློབ་མ་ཚང་མ། དེ་བཞིན་དུ་ང་རང་ཚོའི་བོད་རིག་པ་གི་སློབ་མ་ཚང་མ་གི་ཆི་ཟེར་དགོས་ནི་རེད། ཡིག་གཟུགས་ཀྱི་ཕྱོགས་འདི་དག་འདི་ཙེ་ཟིག་བློ་ཁ་ཕྱོགས་རྒྱུ། ཡིག་གཟུགས་ལ་སོགས་པ་ད་འདི་གི་ཐོག་ནས་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་སོགས་པ་དེ་ཡང་མངོན་རྒྱུ་ལ་སོགས་པ་འདི་མོ་བ་མི་གི་ཆར་སོང་བས་ད་ཆི་ཟེར་དགོས་ནི་རེད། ད་འདི་མོ་གི་ཉིན་མོ་འདི་དག་འདི་གཏན་འཁེལ་བྱས་ནི་རེད། ན་ཉིན་མོ་འདི་གཏན་འཁེལ་བྱས་སྟངས་རེད་ད་ཚོ་ན་འདི་དག་འདི་རྒྱབ་རྟེན་ཆི་ཟིག་ཡོད། འདི་ཆི་ཟིག་ག་འདི་ག་གཏན་འཁེལ་བྱས་ནི་རེད་ན། ལྷ་ས་གི་ཉིན་འདི་དག་འདི་གནའ་དང་མ་མཚོན་གྱི་ན་ལྷ་ས་གི་སློབ་མ་ཆུང་ཆུང་ཡིན་དུས་ད་ཚོ་གལ་ཏེ་སློབ་མ་དེ་དག་འདི་གཞུག་ནས་གཞུང་ཞབས་པ་ལ་སོགས་པ། སྲིད་གི་བྱ་བ་དེ་གཉེར་ནོ་དེ་མོ་ཟིག་ཡིན་དགོས་རེད་ད་ཚོ། ཆུང་རིས་ད་ཚོ་ནས་བ་ལས་ད་ཆི་ཟེར་དགོས་འདི་རེད། ད་ཡི་གེ་འབྲི་ཤེས་མ་ཤེས་གི་བར་དག་དེ་ནས་ད་གི་ག་དབུ་མེད་ར་ཆིག་ཤེས་ར་སོགས་པ་དེ་འབྲི་རྒྱུ་གི་དེ་སློབ་གསོ་དེ་དགོས། ཡིན་ན་མིན་ན་འདྲི། ཡིག་གཟུགས་འདི་དག་འདི་འབྲི་རྒྱུ་འདི་དག་འདི་ཁི་གི་སྲིད་ར་སོགས་པ་བྱ་བ་ལས་རྒྱུ་གི་ནང་གི་ནུས་པ་གལ་ཆེན་གི་བརྩི་གི་འདུག་གི་མོ། ད་ཨ་ཆོ་ཨ་མདོ་བ་མཚོན་གྱི་ན་ད་འདི་གི་དཔེ་མེད་གི། ན་ལྷ་ས་མཚོན་ན་གནའ་དང་མ་ནས་ལས་དེ་གི་དཔེ་ཡོད་གི། དཔེ་ཡོད་སྟངས་རེད་ད་ཚོ། ད་ཨ་ཆོ་འདི་ཨ་མདོ་གི་མྱི་མཚོན་གྱི་ན་ར་རྒྱུན་དུ་ཡིན་གི་ཡིན་གི། ད་ཡིག་གཟུགས་གི་འདི་གི་ཆ་ནས་ཙེ་ཟིག་ཚང་མ་གི་མཐོང་ཆེན་བྱེད། སློབ་གྲྭ་ཆེན་མོ་བ་གི་ཡིག་གཟུགས་ཀྱི་ཆ་ནས་ཐུན་མོང་མ་ཡིན་པའི་ནུས་རྩལ་འཛོམས་མི་མི་ཚད་གི་ཁོ་རང་ཚོ་མཚོན་གྱི་ན་སྤྱི་ཚོགས་ཐོག་སོང་ནོ་གི་རྗེས་སུ་དགེ་རྒན་གྱིས་བཏང་ནོ་གི་སྐབས་སུ་ནས་བཟུང་བས་རང་གི་སློབ་ཆུང་གི་སློབ་མ་སློབ་ཁྲིད་སྐོར་ད་ཚོ་ར་ཡིག་གཟུགས་ཟེར་གོ་ནོ་འདི་དག་འདི་ཡན་གར་བའི་སློབ་ཚན་ཟིག་གི་སྟེང་ནས་སློབ་ཁྲིད་བྱས་ན་འགྲིག་གི་ཟེར་གོ་ནོ། འོ་ལ་དེ་གི་ལན་མ་ཅིག་སོང་ན་ཧྲ་གི་ཟེར་གོ་ནོ། དེ་མོ་གི་ད་ཆི་ཟེར་གོ་ནོ་རེད། ད་འདི་དམིགས་ཡུལ་དང་ད་གནས་ཚུལ་དམིགས་ཡུལ་ད་འདི་མོ་གི་ད་ཉིན་མོ་འདི་འདི་དག་འདི་གཏན་འཁེལ་བྱས་ནོ་ཡང་དེ་དང་དེ་གི་རྒྱུ་རྐྱེན་ཡང་ཡོད་ཟེར། ད་དེ་གི་ཡན་ཆད་ནས་ད་ངི་ཆོ་སློབ་གླིང་ང་མཚོན་གྱི་ན་འདི་མོ་གི་ཉིན་མོ་ཟིག་གཏན་འཁེལ་བྱས་ཟིག་རྒྱལ་ཡོངས་ཀྱི་ཆེད་མཁས་ཚང་མ་ཇུས་ཤིག་ཁྱེར་སོང་། དེ་ན་ང་རང་ཚོའི་སློབ་གླིང་གི་ན་འདི་གི་ཆ་ནས་བྱ་བ་གང་དང་གང་སྤེལ་དགོས་ཡོད་དུ་ཟེར་ན། ད་ང་རང་ཚོའི་སློབ་གླིང་ང་མཚོན་གྱི་ན་ཡིག་གཟུགས་ཚོགས་པ་ཟིག་ཡིག་གཟུགས་ཚོགས་པ་ཟིག་ཡིག་གཟུགས་ཚོགས་པ་དེ་དག་འདི་ཉིན་གུང་150་འདྲ་འདྲ་ཟིག་ཡོད་གོ། ཡོད་དང་རེད་ད་ཚོ་ད་འདི་ཚང་མ་ཡིག་གཟུགས་བོད་གི་ཡིག་གཟུགས་ག་དགའ་ནོ་གི་སྐོར་བྲིས། ཡིག་གཟུགས་ག་དགའ་ནོ་གི་སློབ་མ་འདི་ཆོ་གི་དེ་མོ་གི་ཚོགས་པ་ཟིག་བཙུགས་གི་ཆ་སོང་བས་རང་རང་གི་ཡིག་གཟུགས་གི་ཆ་ནས་འབད་བརྩོན་བྱས་མི་ཚད་གི་ཁོ་ཆོ་ནང་ཁུལ་ནས་ཡང་ཆི་ཟེར་དགོས་འདི་རེད། ད་འདི་ཕན་ཚུན་ན་ཡིག་གཟུགས་གི་སློབ་ཁྲིད་འདྲ་མོ་འདི་སྐྱོང་དགོས། ད་འདི་དག་འདི་སྐྱོང་དགོས་རེད་ད་ཚོ། ད་མིག་སྔར་ད་ཚོགས་པ་ནང་ཁུལ་ནས་ཅིག་འདི་མོ་གི་ཡིག་གཟུགས་གི་འདི་མོ་ཟིག་ཚོགས་གོ་ནོ་དེ་མོ་ཟིག་རེད་དྲ་ར། འོན་ཀྱང་རྗེས་ནས་བཟུང་བས་ང་རང་གི་དྲན་ཕྱོགས་ནས་ཆི་ཟིག་རེད་ན། ཡིག་གཟུགས་འདི་དག་འདི་ང་རང་ཚོའི་འདི་དངོས་གཞི་སློབ་མ་གི་ནང་ནས་སློབ་ཚན་ཡན་གར་བ་ཟིག་ཡིན་མིན་ན་སློབ་གསེང་གི་སློབ་ཚན་ཟིག་གི་སྟེང་ནས། ད་ཡིག་གཟུགས་ཚོགས་པ་གི་སློབ་མ་ཆོ་སོང་བས་ཡིག་གཟུགས་ཚོགས་པ་གི་མིན་ནོ་གི་སློབ་མ་ཚང་མ་ཡིག་གཟུགས་གི་ཆ་ནས་སློབ་ཁྲིད་འདྲ་མོ་བྱས། དེ་ཚང་མ་ར་ད་ཆི་ཟེར་དགོས་འདི་རེད། ད་དབུ་ཅན་དབུ་མེད་ཆིག་ཡིག་ར་སོགས་པ་ད་འདི་ཚང་མ་ད་ཅིག་ལོག་གི་འཇུག་རྒྱུ། དེ་མོ་གི་འདི་དྲན་ཚད་ཡོད། དེ་ཡིན་དུས་ད་ཚོ་འདི་གི་ཐོག་མར་ཚོགས་པ་ཟིག་རེད། འོན་ཀྱང་ཚོགས་པ་འདི་དག་འདི་རྒྱ་སྐྱེད་ནོ་གི་རྗེས་སུ་ཡིན་གི། ཚོགས་པ་འདི་མ་ཡིན་པའི་སློབ་མ་ཚང་མ་གི་ཕྱོགས་པ་ཡང་ཁེ་ཕན་དུ་འགྱུར་ཐུབ་ག་ཟེར་གོ་ནོ་གི། དེ་གི་དམིགས་ཡུལ་ར་ད་སློབ་མའི་ཚོགས་པ་ར་སོགས་པ་ཡིག་གཟུགས་ཚོགས་པ་ར་སོགས་པ་འདི་ཚང་མ་རྗེས་ཤུལ་ནོ་གི་རྗེས་སུ་སྤེལ་ན་ཧྲ་གི་དེ་གི་འདོད་གི། ད་དེ་གི་ཡན་ཆད་ནས་ཆི་ཟིག་རེད་ན། ད་ཡིག་གཟུགས་ཀྱི་སྒྱུ་རྩལ་འདི་དག་འདི་ཆི་ཟིག་རེད་ན། ད་མིའི་རིགས་ཀྱི་རིག་གནས་ཀྱི་ནང་ནས་བཤད་ཆོག་ན་རིག་གནས་གལ་ཆེན་ཟིག་རེད། ལྷག་པར་དུ་ད་ང་རང་ག་ཐོས་རྒྱ་མཐོང་རྒྱ་ཚད་ཡོད་ནོ་རྐྱེན་གྱིས་ངས་དེ་ར་ཙམ་མི་ཤེས་ར། ང་རང་གི་འདང་བརྒྱབ་ན་ང་རང་གི་ཤེས་ནོ་གི་རྗེས་སུ་འབྲངས་ན། ཡིག་གཟུགས་ཀྱི་སྒྱུ་རྩལ་འདི་དག་འདི་ཤིན་ཏུ་དར་ཆེ་ནོ་ཆི་ཟིག་རེད་ན། ད་རྒྱ་མི་རིགས་འདི་རེད། རྒྱ་མི་རིགས་འདི་གི་ད་རིག་གནས་གི་ཡིག་གཟུགས་གི་འདི་དག་འདི་ཡན་ཁེར་བའི་ནུས་པ་གི་ད་བྱ་བ་ཚུལ་ནི་རེད། ད་གནའ་དང་མ་ནས་བློས་ད་སྦྱང་རྒྱུ་གི་ད་ཅིག་ད་ཡིག་གཟུགས་འདི་དག་འདི་སྒྱུ་རྩལ་ཟིག་ད་ཡིག་གཟུགས་འདི་དག་འདི་ད་སྤེལ་བཏང་ནོ་གི་རྗེས་སུ་ཡིག་གཟུགས་མཁན་པོ་ལ་ལ་གི་བྲིས་ནོ་གི་འདི་དག་འདི་ད་གོང་ཆེན་པོ་ཞིག་ད་བཙོང་གོ་ནོ། ད་ཐང་རྒྱལ་རབས་ནས་བློས་སུང་རྒྱལ་རབས་ནས་བློས་མིང་རྒྱལ་རབས་ནས་བློས་ད་དུས་སྐབས་རེ་རེ་དུས་སྐབས་རེ་རེ་གི་ཐུན་མོང་མ་ཡིན་པའི་ད་ཟེར་གོ་ནོ་ཆེད་མཁས་ཡིག་གཟུགས་མཁན་པོ་ཡོད་གོ། དེ་ག་ཅི་ནས་འཇར་པན་རྒྱལ་ཁབ་པ་མཚོན་རྒྱུ་ན་ཡང་ཡིག་གཟུགས་སྒྱུ་རྩལ་འདི་ཡང་ཤིན་ཏུ་མཐོང་ཆེན་ཡིན་ནོ་གི་རྒྱལ་ཁབ་ཟིག་རེད། ད་ལྟ་ཁི་ག་ཧོ་ལན་གྱི་ན་མཐོང་ཆེན་ཡིན་ནོ་གི་དེ་རྒྱུ་མཚན་ཆི་ཟིག་རེད་ན། འཇར་པན་གི་རིག་གནས་འདི་དག་འདི་རྒྱ་མི་རིགས་གི་རིག་གནས་གི་ཤན་ཤུགས་རེད། ཤན་ཤུགས་ཆེ་ནོ། རྒྱ་མི་རིགས་གི་ཡི་གེ་གི་གཟུགས་འདི་དག་འདི་ཡང་འཇར་པན་གི་ཡིག་རིགས་གི་ནང་ནས་ཡང་མང་ང་ཡོད་གི། ཡོད་དང་ད་ཚོ། ཁི་གི་ཡི་གེ་གི་གཟུགས་འདི་ཧ་ར་ཕ་འདི་འཇར་པན་གི་སློབ་སྦྱོང་བྱས་མི་ཚད་གི་དེ་དང་ཞོར་དུ་ཡིག་གཟུགས་ལ་མཐོང་ཆེན་ཡིན་ནོ། ཡིག་གཟུགས་སྒྱུ་རྩལ་འདི་དག་འདི་གལ་ཆེན་ཟིག་གི་འཛིན་ནོ་འདི་ཡང་འཇར་པན་མི་རིགས་འདི་གི་ཡང་ཧ་ར་རྒྱུན་འཛིན་བྱེད་གོ་མོ། འོ་ལ་དེ་ཡིན་དུས་ད་ཚོ་རྒྱ་མི་རིགས་ར་འཇར་པན་གི་མི་རིགས་འདི་ལྟ་བུ་མཚོན་རྒྱུ་ན་ཡིག་གཟུགས་འདི་གི་སྒྱུ་རྩལ་འདི་ཤིན་ཏུ་དར་ཆེ་གི། འདི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཡན་གར་བ་ཟིག་ག་བརྩི་གི་འདུག་ན། ཨ་ཆོ་བོད་ལ་མཚོན་རྒྱུ་ན། འདི་དག་འདི་དབུས་གཙང་ནས་ན་དང་མ་ཟིག་དར་ཆེ་གི། ཆེ་གི་ཨ་ཆོ་ཨ་མདོ་ནས་ར་ད་མཁས་པ་སྐོར་ཟིག་གི་ད་ཁི་གི་ཡིག་གཟུགས་གི་སྒྱུ་རྩལ་གི་ཆ་ནས་ར་ད་ཆེས་མཐོ་བའི་ཆུ་ཚད་ལ་ཐོན་རེ་འདུག་ཐོན་རེ་འདུག་ན་ད་འདི་ཆི་ཟེར་ན་ཨ་ཆོ་གི་ད་ལྟ་མཚོན་རྒྱུ་ན་ད་ཡིག་གཟུགས་འདི་དག་འདི་རིག་གནས་གི་ཞོར་དུས་ཟིག་གི་མ་ལོག་པ། རིག་གནས་གཞན་གི་ད་ཆི་ཟེར་གོ་ན་ཞོར་ར་སྦྱང་རྒྱུ་ཟིག་གི་མ་ལོག་པ། གཞུག་ནས་ད་ཆི་ཟེར་ན་འདི་དག་འདི་ར་ཡན་གར་བའི་རིག་གནས་ཟིག་གི་བཏང་བཏང་ན། རྒྱ་མི་རིགས་ར་སོགས་པ་འདི་གི་འདི་འགྲོ་ཕྱོགས་ལྟར་ར། འོ་ལ་ཡན་གར་བའི་ཟེར་གོ་འདི་ར་སྒྱུ་རྩལ་ཟིག་གི་བཏང་བཏང་རྒྱུ་ན། ཚང་མ་གི་ཞོར་དུ་སྦྱང་དགོས་ནོ་ཟིག་མིན་ནོ། ཐུན་མོང་མ་ཡིན་པའི་ཟེར་གོ་འདི་ཡན་གར་བ་གི་མ་སྦྱངས་ན་མི་རུང་ནོ་གི་དེ་མོ་ཟིག་གི་བཏང་བཏང་རྒྱུ་ན་ཞེ་གི་ཧྲ་གི་ཟིག་དེ་མོ་ཟིག་ད་ང་རང་གི་འདོད་གི། ད་ཨ་ཆོ་གི་ཡང་ཡིག་གཟུགས། བོད་གི་ཡིག་གཟུགས་གི་ཉིན་མོ་སྐབས་གསུམ་པ་འདི་དག་འདི་ད་ཨ་ཆོ་རག་སོང་ཟིག་རག་སོང་རུ་ད་ཚོ་ཨ་ཆོ་གི་བོད་མི་རིགས་གི་ཡིག་གཟུགས་གི་སྒྱུ་རྩལ་འདི་དག་འདི་ད་ལོ་གི་འདི་མོ་གི་གལ་ཆེན་གི་དུས་སྐབས་འདི་དག་འདི་གི་བྱིན་རླབས་པ་བརྟེན་ནས་འདི་དང་ཡང་ཆི་ཟེར་རེད་ན་ད་གཞུག་ནས་ད་ངས་ད་ཅི་བཤད་གོ་ནོ་གི་སྨོན་ལམ་དང་རེ་བ་དེ་ཚང་མ་འགྲུབ་རྒྱུ་གི་ད་ལས་མ་ཅིག་སྐྱོད་ཐུབ་རྒྱུ་ཟེར་གོ་ནོ་གི་སྨོན་ལམ་བཏབ་ནི་ཡིན།